༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དྲང་ངེས་ལེགས་བཤད་སྙིང་པོ་དང་དབུ་མ་འཇུག་པའི་གསུང་ཆོས་སྩལ་གནང་མཛད་ཡོད་པ། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་གི་སྒོ་ཆེན་མདུན་གྱི་ཕྱག་འཚལ་སར་བཀག་སྡོམ་བྱས་འདུག། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གྱི་རང་དབང་འཐབ་རྩོད་པ་གྷན་དྷི་མཆོག་གི་འཁྲུངས་སྐར་དེ་བཞིན་གཞུང་འབྲེལ་གྱི་སྲུང་བརྩི་ཞུས་ཡོད་པ། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་མ་ཞུས་གོང་ལ་ཡང་ཐོག་མར་དེ་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་སྦྲགས། དེང་སྐབས་འཛམ་གླིང་ས་ཕྱོགས་གང་སར་ཏོག་དབྱིབས་ནད་དུག་ཁྱབ་གདལ་ཇེ་ཆེར་འགྲོ་བཞིན་ཡོད་པའི་ཁྲོད། རྒྱ་གར་ནང་དུ་ཡང་ཏོག་དབྱིབས་ནད་དུག་ཕོག་མཁན་བཙན་བྱོལ་བོད་མི་ཇེ་མང་དུ་འགྲོ་བཞིན་འདུག་པས། རྣམ་པ་ཚོས་སོ་སོའི་འཕྲོད་བསྟེན་དང་ནད་དུག་སྔོན་འགོག་གི་ལས་དོན་ཁག་ལ་དམ་འཛིན་གནང་མུས་ཡིན་པར་རེ་བ་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2147དང་རབ་གནས་ལྕགས་བྱི་ལོ་ཡི་བོད་ཟླ་8པའི་ཚེས་17དང་། ཕྱི་ལོ་2020ལོ་ཡི་ཕྱི་ཟླ་10པའི་ཚེས་3རེས་གཟའ་སྤེན་པ་རེད། ང་བློ་བཟང་དགེ་ལེགས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ནས་བརྙན་འཕྲིན་དྲ་ལམ་ཐད་གཏོང་བརྒྱུད་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོ་དང་། སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པའི་གསུང་ཆོས་སྩལ་གནང་མཛད་འདུག། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་དབུ་ཁྲིད་༸གོང་ས་མཆོག་གིས་ཐེ་ཝན་གྱི་རྒྱ་རིགས་དད་ལྡན་པ་བསྟན་འཛིན་བྱམས་ཆེན་གྱི་ཆོས་ཚོགས་སོགས་ནས་གསོལ་བ་བཏབ་པ་བཞིན། རྗེ་ཙོང་ཁ་ཆེན་པོ་གི་དྲང་ངེས་ལེགས་བཤད་སྙིང་པོ་དང་། སློབ་དཔོན་ཟླ་བ་གྲགས་པ་གི་དབུ་མ་ལ་འཇུག་པ་གི་བཀའ་ཆོས་ཉི་མ་གསུམ་གྱི་རིང་བཞུགས་སྒར་ཕོ་བྲང་ནས་དྲ་ལམ་བརྒྱུད་ཐད་གཏོང་གནང་གི་ཡོད་པ། སྤྱི་ཟླ་10པའི་ཚེས་པ་2ཉི་མ་འགོ་འཛུགས་གནང་སྐབས། རྒྱ་ནག་ནི་ལོ་རྒྱུས་ཀྱི་ཐོག་ནས་ནང་པའི་རྒྱལ་ཁབ་ཟིག་ཆགས་ཡོད་པ་དང་། དེང་སང་དངོས་ཡོད་གནས་ཚུལ་ལའང་ནང་ཆོས་ལ་དོ་སྣང་གནང་མཁན་ཇེ་མང་དུ་འགྲོ་བསྡད་ཡོད་ཅིང་། རྒྱ་ནག་ནང་ཞི་བདེའི་གཟེངས་རྟགས་བཞེས་མཁན་ཚོ་གི་ཚོགས་འདུ་ཟིག་འཚོགས་ཐུབ་པ་ཡིན་ན། ངོས་ལའང་ཞི་བདེའི་གཟེངས་རྟགས་ཐོབ་མཁན་གྱི་མིང་ཟིག་ཡོད་པ་གི་ཆ་ནས། ངོས་ཀྱང་དེ་ལ་སླེབས་ཐུབ་རྒྱུ་རེད་ཅེས་བཀའ་གནང་གི་འདུག། དེང་སང་ད་ཡང་ང་བསམ་བློ་གསར་པ་ཞིག་ལ་ཡ་ཨ་ནི་དེ་ཞི་བདེའི་གཟེངས་རྟགས་བཞེས་མཁན་མཁས་དབང་དེ་འདྲ་ཡོད་རེད་པ། ཨོ། ས་དེ་འདྲའི་གི་ཅིག་གི་ཞི་བདེའི་གཟེངས་རྟགས་བཞེས་མཁན་ཚོའི་ཚོགས་འདུ་ཅིག་རྒྱ་ནག་ལ་ཅིག་ཚོགས་ཐུབ་ན། ང་དེ་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་མིང་ཅིག་ཡོད་རེད། ད་ཞི་བདེའི་གཟེངས་རྟགས་ཀྱི་མིང་ཅིག་ཡོད་རེད། དེ་འདྲ་ཡིན་དུས་དེ་ང་ཡི་དེ་སླེབས་ཐུབ་ཀྱི་རེད། ཆབ་སྲིད་ཀྱི་ཁྱོན་ནས་མེད་པ་བྱས། མ་གཞི་ཆབ་སྲིད་ཐོག་ནས་ཆ་བཞག་ནས་ངས་རང་བཙན་རྩོད་ཀྱི་ཡོད་མ་རེད་ད། ས་བོད་རིགས་ནང་ཚགས་ལ་ཡ་ངས་རང་བཙན་རྩོད་ཀྱི་མི་འདུག་ཟེར་ནས་སྐྱོན་བརྗོད་བྱེད་མཁན་ཡོང་གི་འདུག། ངས་དེ་ཀྲུང་ཧྭ་རིན་མིན་ཀུང་ཧོ་གོ་ཟེར་ཡ་གི་ཀུང་ཧོ་གོ་ཟེར་ཡ་དེ་ང་དགའ་པོ་འདུག། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་གི་སྤྱི་མཐུན་ཟེར་ཡ་དེ་ནང་ལོགས་ལ་ཨ་ནི་ཅིག་གི་ད་གྲངས་ཉུང་མི་རིགས་ཨ་ནི་བོད་རིགས་རེད། སོག་པོ་རེད། ཨ་ནི་མན་ཇུ་རེད། ཨ་ནི་ད་ག་ནང་བཞིན་གྱི་ད་དཔེར་ན་ཤིན་ཅང་ཆ་བཞག་ནས་ང་ཚོ་གུ་ཡངས་པོ་ཅིག་བསམ་བློ་བཏང་ནས་རེད་དང་སྤྱི་མཐུན་རྒྱལ་ཁབ་ཡག་པོ་ཅིག་ཡོང་ཡག་གི་བསམ་བློ་བཏང་པ་ཡིན་ན་དེ་སྦུ་སུབ་དོག་པོ་བྱེད་དགོས་མི་འདུག་ག། རེད་དང་། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་བསྟན་འཛིན་བྱམས་ཆེན་གྱི་ཆོས་ཚོགས་ཀྱི་ཆོས་གྲོགས་ཚོས་དེ་འདྲ་གི་ཐོག་ལ་ཏོག་ཙམ་ཞབས་འདེགས་སྒྲུབ་ཐུབ་ཡག་གི་གོ་སྐབས་ཡོད་རེད། དེ་ཁྱེད་རང་ཚོ་སེམས་ལ་ཅིག་བཞག། བར་སྐབས་ནས་ཐེ་ཝན་དང་རྒྱ་ནག་སྐམ་ས་ཆེན་པོ་གི་ནང་འབྲེལ་བ་ཕར་ཚུར་ཤུགས་ཆེ་རུ་འགྲོ་བསྡད་ཡོད་པས། ཁྱེད་ཚོས་གང་ཐུབ་ཀྱིས་ཐེ་ཝན་གཅིག་པོ་ལ་བསམ་བློ་བཏང་ནས་མ་བསྡད་པར། རྒྱ་མི་རིགས་གཅིག་གྱུར་ཡིན་པ་དང་ཆོས་དང་རིག་གཞུང་གི་ཐོག་ནས་ཀྱང་གང་ལྟར་རྒྱ་ནག་གི་རིག་གཞུང་ཆགས་ཡོད་པར་བརྟེན། རྒྱ་ནག་སྐམ་ས་ཆེན་པོ་ལ་འབྲེལ་བ་ཤུགས་ཆེ་གནང་དགོས་པ་གི་བཀའ་གནང་གི་འདུག་ཅིང་། ཡང་ཐེ་ཝན་གྱི་མཆེད་གྲོགས་ཚོས་རྒྱ་ནག་ནང་རྒྱ་ནག་རང་གི་རིག་གཞུང་བསྐྱར་གསོ་དང་འབྲེལ། ནང་ཆོས་ཀྱི་ལྟ་གྲུབ་ཐོག་ཏུའང་ཕན་ཐོགས་སྒྲུབ་ཐུབ་ངེས་རེད་ཅེས་བཀའ་གནང་གི་འདུག། རྒྱ་ནག་གི་དངོས་གནས་དྲང་གནས་ཀྱི་ཅིག་རིག་གཞུང་ཆ་ཚང་ཅིག་ཐའེ་ཝན་ལ་ཡོད་རེད། རྒྱ་ནག་སྐམ་ས་ཆེན་པོ་ལ་བར་སྐབས་རིག་གནས་གསར་བརྗེ་ཟེར་རོ། དེ་ཚོའི་ཁ་ཐུག་ནས་བྱས་ཉམས་ཆག་ཞེ་པོ་ཕྱིན་ཚར་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཐའེ་ཝན་ལ་ཡོད་པའི་གྲོགས་པོ་ཚོས་རྒྱ་ནག་གི་རིག་གཞུང་བསྐྱར་གསོ་བྱེད་ཡ་དང་། ཨེ་ནི། དེ་དང་འབྲེལ་ནས་ནང་པ་སངས་རྒྱས་པའི་ལྟ་གྲུབ་སྐོར་དེ་འདྲའི་འོ་ད་ཨེ་ནི། ཏོག་ཙམ་ཡ་ག་ཚོད་རེད། རྒྱ་ནག་ནང་ལ་ད་ནང་པ་ཇེ་མང་ཇེ་མང་འགྲོ་གི་ཡོད་པ་ཡིན་དུས་ཙང་ནས་དེ་ཚོའི་ཐོག་ལ་ཡ་ཕན་ཐོགས་བྱེད་ཐུབ་ཀྱི་རེད། གཞན་ཡང་གོང་ས་མཆོག་གིས་རྒྱ་ནག་ནི་སྤྱི་ཚོགས་རིང་ལུགས་ཡིན་ཟེར་གི་ཡོད་ལ། ངོས་ཀྱང་སྤྱི་ཚོགས་རིང་ལུགས་ལ་དགའ་བོ་ཡོད་དེ། སྤྱི་ཚོགས་རིང་ལུགས་ཡག་པོ་ཟིག་ཡོང་དགོས་ན། གཞན་ཕན་གྱི་བསམ་བློ་དགོས་པ་རེད་ཅེས་བཀའ་གནང་གི་འདུག། བྱས་ཙང་རྒྱ་ནག་ 社会主义ཟེར་གྱི་ཡོད་རེད། ང་ཡང་དགའ་པོ་ཡོད། 社会主义ཟེར་དེ་ང་དགའ་པོ་ཡོད། སྤྱི་ཚོགས་རིང་ལུགས། ད་社会主义ཡག་པོ་བྱུང་བ་ལ་ཡ་གཞན་ཕན་གྱི་བློ་དགོས་རེད། རེད་དང་། གཞན་ཕན་གྱི་བློ་ཡོད་ན་社会主义ངོ་ཐོག་ཡོང་གི་རེད། རང་གཅེས་འཛིན་རྐྱང་རྐྱང་བསམ་བློ་བཏང་བསྡད་པ་ཡིན་ན་ཨ་ནི་社会主义ཡོང་ཡ་ཡོད་མ་རེད། འཛམ་གླིང་འདིར་འགོ་ཁྲིད་ཚོ་ནས་བཟུང་དམངས་ཕལ་པ་ཚུན་ཆད་མ་སྐྱིད་པ་སོགས་ཡོང་བཞིན་པ་ནི། སེམས་ཁམས་རིག་པ་མ་ཤེས་པ་དང་བདེ་སྐྱིད་ནང་ནས་སྒྲུབ་དགོས་པ་མ་ཤེས་པར་ཡོང་གི་ཡོད་པས། ལུས་ཀྱི་འཕྲོད་བསྟེན་གལ་ཆེན་གྱི་ཐོག་སེམས་ཀྱི་འཕྲོད་བསྟེན་ཀྱང་གལ་ཆེན་པོ་རེད་ཅེས་བཀའ་གནང་གི་འདུག། འཛམ་བུ་གླིང་འདི་སྒང་ལ་ཅིག་ཆགས་སྡང་གི་ཉོན་མོངས་ཀྱི་རྐྱེན་པས་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་ག་འདྲ་འདུག་འདུག་བ། ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད་དེ། འགོ་ནས་འགོ་ཁྲིད་ཚོ་ནས་བཟུང་བ་ཅིག་གིས་ད་དམངས་ཕལ་པ་ཚུན་ཆད་ལོ་ཨ་ནི་ཅིག་མ་སྐྱིད་པ་ཞེ་པོ་ཅིག་ཡོང་བསྡད་ཡ། ཨ་ནི་སྐྱག་རྫུན་བཤད་ཡ། མགོ་སྐོར་བཏང་ཡ། ཐུབ་ཚོད་བཤད་ཡ་མང་པོ་ཞིག་འདུག་བ། ད་དེ་ཡིན་དེ་གང་ལྟར་ཅིག་ཆགས་སྡང་གི་བློས་ཡོང་གི་ཡོད་པ་ཅིག་ད་དེ་ཡིན་དེ་སེམས་ཁམས་རིག་པའི་གནས་སྟངས་དེ་མ་ཤེས་པ་བྱས། ཨ་ནི་བདེ་སྐྱིད་ཟེར་ཡ་དེ་སེམས་ཀྱི་ནང་ནས་སྒྲུབ་དགོས་ཡ་དེ་དོ་སྣང་མེད་པ་བྱས། བདེ་སྐྱིད་ཟེར་ཡ་དེ་ཕྱི་ལོགས་ནས་ཡོང་ཡ་རུ་གཅིག་གིས་ཨ་ནི་དེའི་འགལ་རྐྱེན་ཞིག་ཐུག་ན་དེ་དགྲ་རེད་ཟེར། ཨ་ནི་དེའི་གཅིག་མཐུན་རྐྱེན་ལ་ཡ་མཐུན་པའི་རྐྱེན་གྱི་ཕྱོགས་དེ་ལ་ཡ་འདོད་ཆགས་སྐྱེས་ནས་ཡིད་དུ་འོང་བ་ལ་མཐའ་གཅིག་ཏུ་ཡིད་དུ་འོང་བ་ལ་བརྟེན་ནས་འདོད་ཆགས་ས་དེ་འདྲས་ཀྱི་རྐྱེན་པས་ཨ་ནི་སེམས་མ་སྐྱིད་པ་ཅིག་བྱས་ཡོང་གི་འདུག་ག་ས་ད་ང་ཚོ་ངས་ནམ་རྒྱུན་འདི་ཟེར་བསྡད་ཀྱི་ཡོད། ལུས་པོའི་འཕྲོད་བསྟེན་གལ་ཆེན་པོ་རེད་དེ། ཨ་ནི་སེམས་ཁམས་རིག་པའི་སྟེང་ནས་སེམས་ཀྱི་འཕྲོད་བསྟེན་གལ་ཆེན་པོ་རེད། ཐའེ་ཝན་གྱི་རྒྱ་རིགས་དད་ལྡན་པ་ཚོར་གོང་ས་མཆོག་གི་གསུང་ཆོས་ཉི་མ་དང་པོ་དེར། དྲ་ཐོག་ཏུ་གསུང་ཆོས་མཇལ་མཁན་334,000ལྷག་ཡོང་ཡོད་པ་དང་། ཐའེ་ཝན་དུའང་ཐའེ་པེས་གཙོས་པ་གི་ས་གནས་ཁག་གཉིས་ཀྱི་ནང་། སེར་སྐྱ་མི་མང་མང་བོ་ཟིག་ཚོགས་ཁང་ཁག་གཉིས་ཀྱི་ནང་འཛོམས་ཡོད་པ་རེད། གསུང་ཆོས་གནང་བ་དེ་དབྱིན་ཇི་དང་རྒྱ་གར། བལ་ཡུལ། རྒྱ་ནག་ཧྥ་རན་སི། ར་ཤི་ཡ། སྤེན། ཝེད་ནམ་དང་ཉི་ཧོང་། སོག་པོ། ཀོ་རི་ཡ་དང་འཇར་མན། ཕོར་ཆུ་གལ། ཨི་ཊ་ལི་བཅས་ཀྱི་ནང་ཐད་སྒྱུར་གྱིས་གཏོང་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་གི་མདུན་ཐང་ཡོངས་སུ་བསྔོགས་ནས་བསྒྱུར་བཟོ་བྱས་ཏེ། གཙུག་ལག་ཁང་གི་སྒོ་ཆེན་མདུན་གྱི་ཕྱག་འཚལ་ས་བཀག་སྡོམ་བྱས་ཡོད་འདུག་ཕྱི་ལོ་2020ལོ་ཡི་ལོ་སྟོད་ནས་བཟུང་རྒྱ་ནག་གཞུང་གིས་ལྷ་སའི་རྣམ་པ་གོང་མཐོར་གཏོང་རྒྱུ་དང་། རྨང་གཞི་ཡི་སྒྲིག་བཀོད་འཐུས་ཚང་གཏོང་རྒྱུ་ཡིན་ཚུལ་གྱིས། བོད་ཀྱི་རྒྱལ་ས་ལྷ་སའི་ཇོ་ཁང་ངམ་གཙུག་ལག་ཁང་གི་མདུན་ཐང་ཡོངས་སུ་བསྔོགས་ནས་ཟླ་ཤས་རིང་བསྒྱུར་བཟོ་ཡི་ལས་གཞི་སྤེལ་ཡོད་པ་དང་། ཉེ་ལམ་སྤྱི་ཟླ་8པའི་ནང་ཡོངས་སུ་གྲུབ་ཡོད་ཀྱང་། གཙུག་ལག་ཁང་གི་སྒོ་ཆེན་གྱི་མདུན་དུ་ནམ་རྒྱུན་དད་ལྡན་མང་པོ་ཡིས་འཚང་ཁའི་ངང་ཕྱག་འཚལ་ཏེ་གསོལ་བ་སྨོན་ལམ་བརྒྱབ་ས་དེ་ད་ཆ་ལྕགས་དྲས་ཡོངས་སུ་བསྐོར་ཏེ་བཀག་ཡོད་འདུག་དེའི་ཐད་ཉེ་ལམ་ལྷ་སར་གནས་མཇལ་དུ་ཕེབས་པའི་འབྲེལ་ཡོད་མི་སྣ་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ལྷ་སའི་གཙུག་ལག་ཁང་གི་མདུན་སྒོ་ཡི་རྡོ་གཅལ་ཐང་དུ་དེང་སྐབས་སྔོན་ལྟར་ཕྱག་འཚལ་ནས་བསྡད་ས་མེད་པར་ཡོངས་སུ་ལྕགས་དྲས་བསྐོར་ནས་བཀག་འདུག་ལ། ལྕགས་དྲའི་ནང་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་པ་དང་རྒྱ་ནག་གི་སྐོར་སྲུང་བ་ལས་མཐོང་རྒྱུ་མི་འདུག་གནའ་སྔ་མོ་ནས་དད་ལྡན་པ་དང་མདོ་དབུས་ཁམས་གསུམ་གྱི་མཆོད་མཇལ་བ་གཙོས་གཙུག་ལག་ཁང་གི་མདུན་དུ་ཕྱག་སྐོར་ལེན་བྱེད་བཞིན་པ་དེ་ད་ཆ་མཐོང་རྒྱུ་མེད་པས་བློ་ཕམ་བྱུང་ཞིང་། འོན་ཀྱང་རྒྱ་ནག་གཞུང་གིས་ཕྱག་འཚལ་བ་བཀག་སྡོམ་བྱས་པ་དེ་གཏན་དུ་བཀག་སྡོམ་བྱས་པ་ཡིན་ནམ། ཡང་ན་གནས་སྐབས་ཙམ་ལ་བཀག་སྡོམ་བྱས་པ་ཡིན་མིན་ཐད་ད་དུང་གནས་ཚུལ་ཁ་གསལ་མ་བྱུང་ཟེར། དེ་སྔོན་སྤྱི་ཟླ་5པའི་ནང་རྒྱ་ནག་ཝུ་ཧན་ནས་མཆེད་པའི་ཀོ་བིད་19ཏོག་དབྱིབས་ནད་ཡམས་ཁྱབ་གདལ་ཆེ་བའི་རྐྱེན་གྱིས་མི་ཚོགས་འདུ་འཛོམས་དང་འགྲོ་སྐྱོད་བཀག་སྡོམ་བྱས་ཡོད་པའི་བར་སྐབས་འདིར། རྒྱ་ནག་གཞུང་གིས་ལྷ་སའི་གཙུག་ལག་ཁང་གི་མདུན་དུ་ཡོད་པའི་ལོ་རྒྱུས་ལྡན་པའི་དབོན་ཞང་རྡོ་རིང་ཐོག་བོད་ཀྱི་སྲོལ་རྒྱུན་དགོན་སྡེ་ཡི་ཨར་ལས་འཛུགས་སྐྲུན་དང་མི་མཐུན་པའི་རྒྱ་ལུགས་ཀྱི་སྡིངས་ཀ་གཉིས་ཀྱང་གསར་སྐྲུན་བྱས་ཡོད། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གྱི་རང་དབང་འཐབ་རྩོད་པ་མེས་པོ་དམ་པ་གྷན་དྷི་མཆོག་གི་འཁྲུངས་སྐར་དེ་བཞིན་གཞུང་འབྲེལ་གྱིས་སྲུང་བརྩི་ཞུས་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2020ཟླ་བ་10པའི་ཚེས་2ཉིན་ཏེ། རྒྱ་གར་གྱི་དབུ་ཁྲིད་མེས་པོ་དམ་པ་མ་ཧཱ་ཏྨ་གྷན་དྷི་མཆོག་འཁྲུངས་ནས་ལོ་ངོ་151འཁོར་བའི་ཉིན་མོར། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་མདུན་ཐང་དུ་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་དབུས་བཀའ་བློན་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་ཆུང་ལྷན་འཛོམས་ཐོག་མེས་པོ་དམ་པ་གྷན་དྷི་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་གནང་སོང་བས། སྐབས་དེར་སྲིད་ཚབ་ཆོས་རིག་བཀའ་བློན་མཆོག་གིས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བཀའ་དྲིན་རྗེས་དྲན་དང་ཆེ་བསྟོད་ཞུས་གནང་སོང་། དུས་ཆེན་ཁྱད་པར་ཅན་འདིའི་ཐོག་ལ། ང་ཚོ་བོད་མིའི་སྒྲིག་འཛུགས་དང་བོད་པ་ཡོངས་ཀྱི་ངོས་ནས་རྒྱ་གར་གཞུང་མང་ཚང་མ་དང་ང་རང་ཚོའི་བོད་མི་གཞིས་བྱེས་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡག་དང་། མེས་པོ་དམ་པ་གྷན་དྷི་ཁོང་གི་ཅིག་ག་རེ་ཟེར་དགོས་རེད། ཁོང་ལ་ད་གུས་འདུད་དང་ཆེ་བསྟོད་ཞུ་ཡག་ཡིན། ཡང་ཁོང་གིས་མེས་པོ་དམ་པ་གྷན་དྷི་མཆོག་གི་རླབས་ཆེན་གྱི་མཛད་རྗེས་ནི་འཚེ་མེད་ཞི་བའི་ལྟ་གྲུབ་དང་དྲང་བདེན་གྱི་ཐོག་ཁྱད་དུ་འཕགས་པའི་བསླབ་བྱ་བསྐྲུན་ནས། ད་ཆ་འཛམ་གླིང་ཁྱོན་ཡོངས་ལ་ཕན་ཐོགས་རླབས་ཆེན་བསྒྲུབས་ཡོད་པ་དེ་ཚོའི་ཐོག་བོད་མི་ཚོས་ཀྱང་ལག་བསྟར་གང་ཐུབ་དགོས་པ་གསུངས་གནང་སོང་། ང་ཚོ་བོད་པ་ཚོ་ཡིན་ན་ཡང་དེ་ཚོའི་བསླབ་བྱ་དེ་གས་དེ་ལ་གང་ཡོང་ཅི་ཡོང་བྱས་བྱས་ནས་ལག་ལེན་བསྟར་ཡག་དང་དེ་གས་དེ་གནང་དང་གནང་བཞིན་པ་རེད་ཟེར་ནས། དེ་ཡིན་དུས་ཨ་ནི་ད་རེས་འདི་ཁོ་རང་གི་གྷན་དྷི་གི་ད་འཁྲུངས་སྐར་སྲུང་བརྩི་ཞུ་སྟངས་དེ་ཁོང་གི་བསླབ་བྱ་བཟང་པོ་དེ་གས་དང་ཁོ་རང་གི་སྐུ་ཚེའི་ལོ་རྒྱུས་ལ་ང་ཚོས་ག་རེ་ཟེར་དགོས་རེད། ད་མིག་དཔེ་བླངས་བྱས་ནས་འདི་བྱེད་ཡག་དེ་རེད་ཟེར་ནས་ད་བཀའ་སློབ་མང་པོ་ཕེབས་ཡོད་པ་ནང་བཞིན་དེ་འདྲས་རེད་ཅེས་ཞུ་ཡག་ཡིན། ཡང་སྲིད་ཚབ་ཆོས་རིག་བཀའ་བློན་མཆོག་གིས། No matter how powerful all over the world, including the People's Republic of China, they should follow the path of truth and non-violence. Otherwise, the violence and the power game like in the olden time is totally outdated these days. རྒྱ་ནག་གཙོས་པའི་སྟོབས་ཤུགས་ཅན་གྱི་རྒྱལ་ཁབ་ཚོས་དྲང་བདེན་དང་འཚེ་མེད་ཞི་བའི་ལམ་གྱི་ཐོག་བསྐྱོད་དགོས་པ་ལས། དེ་མིན་སྔར་གྱི་ལམ་སྲོལ་བཞིན་དྲག་པོ་དང་སྟོབས་ཤུགས་ངོམ་རེས་བྱེད་ཡ་དེ་དུས་ཚོད་ཡོལ་ཟིན་པའི་ཐབས་ལམ་ཞིག་ཆགས་ཡོད་ཅེས་གསུངས་གནང་སོང་། གཞན་ཡང་མེས་པོ་དམ་པ་གྷན་དྷི་མཆོག་གི་འཁྲུངས་སྐར་དང་སྟབས་བསྟུན་ནས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་ནས་ཕྱི་དྲོ་ཆུ་ཚོད་7པའི་ཐོག་ཨ་རིར་བཅའ་བཞུགས་ཨེཌ་ཝར་གྷན་ཌར་ལགས་དང་ཁེ་ན་ཌ་ནས་གོང་ས་མཆོག་གི་དབྱིན་སྐད་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། ལྡི་ལི་ནས་ཌོག་ཊར་ཏྲི་དིབ་སུ་རུད། རྡ་རམ་ས་ལ་ནས་བསྟན་འཛིན་བརྩོན་འགྲུས་ལགས་བཅས་ནས་དྲ་ལམ་ཐོག་མ་ཧཱཏ་མ་གྷན་དྷི་མཆོག་གི་མཛད་རྗེས་སྐོར་བགྲོ་གླེང་གི་ལས་འཆར་ཞིག་གནང་རྒྱུ་རེད་འདུག་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་གི་རྒྱལ་སྟོན་ཉིན་མོར་ཧོང་ཀོང་ནང་ཉེན་རྟོག་པ་སྟོང་ཕྲག་མང་པོར་བཀྲམ་ནས་དམ་དྲག་བྱས་འདུག་དེ་ཡང་རྒྱལ་སྤྱིའི་གསར་སྤེལ་ཁང་AFP་གིས་གནས་ཚུལ་སྤེལ་བའི་ནང་། རྒྱ་ནག་རྒྱལ་ཁབ་བཙུགས་ནས་མི་ལོ་71འཁོར་བའི་རྒྱལ་སྟོན་གྱི་ཉིན་མོར་རྒྱ་ནག་དམར་ཤོག་ཚོགས་པས་ཉིན་འདིར་རྒྱ་ནག་རྒྱལ་ཡོངས་ནང་གུང་གསེང་བཞག་སྟེ་དུས་ཆེན་སྲུང་བརྩི་བྱེད་ཀྱི་ཡོད་ནའང་། ཧོང་ཀོང་ནང་ཉིན་འདི་ནི་སྲིད་དབང་གཅིག་སྡུད་རྒྱ་ནག་གཞུང་གིས་ཧོང་ཀོང་གི་མང་ཚོགས་ཀྱི་རང་དབང་ཐོག་དམ་དྲག་བྱས་ཏེ་མྱ་ངན་གྱི་དུས་ཚོད་ཞིག་ཡིན་པ་གནས་ཚུལ་སྤེལ་འདུག་ད་དུང་AFP་གསར་སྤེལ་ཁང་གིས་སྤེལ་བའི་གནས་ཚུལ་དེའི་ནང་། སྤྱི་ཟླ་10པའི་ཚེས་1ཉིན་ཧོང་ཀོང་ས་གནས་གཞུང་གིས་ཧོང་ཀོང་ནང་མི་མང་ཚོས་རྒྱ་ནག་རྒྱལ་ཁབ་ལ་ངོ་རྒོལ་གྱི་ལས་འགུལ་རིགས་སྤེལ་ཡོང་སྙམ་པའི་བློ་འཚབ་ཀྱིས། གྲོང་ཁྱེར་གྱི་ས་གནས་གང་སར་ཉེན་རྟོག་པ་མི་གྲངས་6000ཙམ་འགྲེམས་འཇོག་བྱས་ཏེ། རྒྱ་ལམ་ཁག་ཏུ་ཕར་འགྲོ་ཚུར་འོང་བྱེད་མཁན་གྱི་གཞོན་སྐྱེས་ཚོར་སྔོག་བཤེར་བྱས་པ་སོགས་དམ་དྲག་ཤུགས་ཆེན་བྱས་མིན་ལ་མ་ལྟོས་པར། མི་མང་ཚོ་ཁྲོམ་གཞུང་ལ་ཐོན་ནས་ལས་འགུལ་སྤེལ་བའི་དབང་གིས་ཉེན་རྟོག་པས་ཉུང་མཐར་མི་གྲངས་60ཙམ་འཛིན་བཟུང་བྱས་ཡོད་འདུག་ཡང་ཕྱི་ལོ་2019ལོར་ཧོང་ཀོང་ནང་རྒྱ་ནག་རྒྱལ་ཁབ་བཙུགས་ནས་མི་ལོ་70འཁོར་བའི་རྒྱལ་སྟོན་ཉིན་མོར། ཧོང་ཀོང་མང་གཙོ་དོན་གཉེར་བ་ཚོར་ཧོང་ཀོང་ནང་ངོ་རྒོལ་གྱི་ལས་འགུལ་ཤུགས་ཆེན་སྤེལ་བའི་ཐོག་ས་གནས་ཉེན་རྟོག་པ་དང་མི་མང་དབར་གདོང་ཐུག་དྲག་པོ་བྱུང་ཡོད་པ་དང་། འདི་ལོ་2020ལོར་ཧོང་ཀོང་ནང་བདེ་འཇགས་སྲུང་སྐྱོབ་ཀྱི་བློ་འཚབ་དང་། དེ་བཞིན་རྒྱ་ནག་ཝུ་ཧན་ནས་མཆེད་པའི་ཀོ་བིད་19ཏོག་དབྱིབས་ནད་ཡམས་སྔོན་འགོག་གི་ལས་དོན་ཆེད་རྒྱ་ལམ་ཐོག་མི་བཞི་ལས་འདུ་འཛོམས་བྱེད་ཆོག་གི་མེད་པའི་བཀའ་རྒྱའི་འོག་སྤྱི་ཟླ་3པའི་ནང་ཧོང་ཀོང་མི་མང་གིས་ཧོང་ཀོང་གི་རྒྱ་ལམ་ཐོག་འདུ་འཛོམས་བྱས་ཏེ་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུར་གཞུང་ཕྱོགས་ནས་ཆོག་མཆན་སྤྲད་མེད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ཆེས་མཐོའི་ལས་དོན་ལྷན་ཚོགས་ཀྱིས་སྐོང་ཚོགས་གནང་བའི་བོད་དོན་ཉན་ཞིབ་སྐབས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་དང་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཇི་མིན་གྷ་ཝུན་མཆོག་གིས་བོད་ཀྱི་གནད་དོན་དེ་བཞིན་མ་སེལ་བར་དུ་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་ནན་བརྗོད་གནང་འདུག་གནས་ཚུལ་རྒྱས་པ་ཨ་རི་ནས་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། Congressional Executive Commission on China་ཞེས་པའི་ཨ་རིའི་འཛིན་སྐྱོང་དང་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ཚོགས་ཆུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ཐད་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་རྒྱབ་སྐྱོར་གནང་ཕྱོགས་ཐོག་ཉན་ཞིབ་ཚོགས་འདུ་ཞིག་སྤྱི་ཟླ་9པའི་ཚེས་30ཉིན་དྲ་ཐོག་བརྒྱུད་སྐོང་ཚོགས་གནང་སོང་ལ། སྐབས་དེར་བོད་དོན་ལས་འགུལ་བསྟི་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས། As China becomes a global power, the threat it poses to freedom and human rights goes far beyond Tibet. རྒྱ་ནག་འདི་བཞིན་རྒྱལ་སྤྱིའི་ནང་སྟོབས་ཤུགས་ཆེ་བའི་རྒྱལ་ཁབ་ཞིག་ཏུ་འགྱུར་བཞིན་པ་དང་བསྟུན། རྒྱ་ནག་གིས་བོད་ནང་བོད་མི་ཚོར་མནར་གཅོད་དང་བཙན་གནོན་གྱི་ལས་གཞི་སྔར་ལྷག་མང་དུ་བཏང་བ་ཙམ་མ་ཟད། ཨ་རི་ལྟ་བུ་རང་དབང་རྒྱལ་ཁབ་ནང་དུ་ཡང་མང་ཚོགས་ཀྱི་རང་དབང་དང་རྒྱལ་སྲུང་ལ་གནོད་འཚེ་ཆེན་པོ་བཟོ་བཞིན་ཡོད་པ་སྐྱོན་བརྗོད་གནང་སོང་། རྒྱ་ནག་གཞུང་གིས་བོད་ནང་དང་བཙན་བྱོལ་དུ་ཡོད་པའི་བོད་མིའི་དབར་འབྲེལ་བ་མེད་པ་བཟོ་ཐབས་ཆེད། ཕྱི་རྒྱལ་གནས་སྡོད་བོད་མི་ཚོར་བོད་ནང་འགྲུལ་བཞུད་བྱེད་རྒྱུའི་ཐོངས་མཆན་ཝི་ཛ་སྤྲད་ཀྱི་མེད་པ་མ་ཟད། ད་དུང་ཐོངས་མཆན་ཝི་ཛ་ཞུས་པའི་སྐབས་བོད་མི་བྱེ་བྲག་པ་དེ་ཡི་ལོ་རྒྱུས་ཆ་ཚང་རྒྱ་ནག་གཞུང་གིས་སྔོན་ཚུད་ནས་ཞིབ་འཇུག་བྱས་ཏེ། གལ་སྲིད་རྒྱ་ནག་གཞུང་ལ་བོད་མི་གང་ཟག་དེ་ཡིས་ངོ་རྒོལ་དང་མི་དགའ་བའི་རྣམ་འགྱུར་སྟོན་པའི་གནས་ཚུལ་མཁོ་སྒྲུབ་བྱུང་ཡོད་ན་ཐོངས་མཆན་སྤྲད་ཀྱི་མེད་ལ། ཡང་ཉན་ཞིབ་འདིའི་ཐོག་གདན་ས་བཀྲ་ཤིས་ལྷུན་པོའི་མཁན་ཐོག་ལྔ་པ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་སྐུ་འཚོ་བཞུགས་ཡིན་ཚེ་རྒྱ་ནག་གཞུང་གིས་བོད་མིར་རྗེས་འཇུག་དགོས་པ་དང་། རིན་པོ་ཆེ་མཆོག་གི་གནད་དོན་མངོན་གསལ་བཟོ་དགོས་པའི་ཐོག་ཨ་རི་དང་དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྣམས་ནས་རིན་པོ་ཆེ་མཆོག་གར་ཡོད་ཐད་ཞིབ་འཇུག་གནང་དགོས་པའི་གཞེན་སྐུལ་གནང་སོང་། དེ་ག་ནང་བཞིན་ད་ལྟ་བར་དུ་བོད་དོན་ཐོག་ལ་རྣམ་པ་ཚོས་རྒྱབ་སྐྱོར་གནང་མུས་ཀྱི་ཐོག་ལ་ཡ་ཨ་ནི་Tibet Policy གཙོས་པའི་ཁྲིམས་འཆར་དེ་དག་ལ་ཡ་མཇུག་སྐྱོང་དང་ཨ་ནི་རྒྱབ་སྐྱོར་ཤུགས་ཆེ་གནང་རོགས་ཅེས་ཞུ་ཡ་དང་། གསུམ་པ་དེ་ལ་ཡ་མཐའ་མ་ཨ་ནི་ཅིག་གི་ཨ་རིའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚང་མས་ཀྱི་ཨ་ནི་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་ཡབ་ཡུམ་སྐུ་འཁོར་དང་བྱ་བྲལ་རིན་པོ་ཆེ་ལ་སོགས་པ་དེ་དག་གི་གནས་སྟངས་ཀྱི་ཐད་ལ་ཡ་ཨ་ནི་རྩིས་ཞིབ་ནན་པོའི་ཐོག་ནས་ཨ་ནི་འབད་བརྩོན་གནང་རྒྱུ་དང་། ཨ་ནི་དེ་དང་འབྲེལ་ནས་ཨ་ནི་ང་ཚོ་ལ་ཡ་འབྲེལ་བ་གནང་རོགས་གནང་ཟེར་ཞུ་ཡ་གཅིག་དང་། ཨ་ནི་ད་རེས་སླར་ཡང་ཨ་ནི་དེའི་གཏམ་བཤད་ཀྱི་གོ་སྐབས་གནང་བ་དེ། དེ་ཡང་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་ལགས་ཀྱིས་གཙོ་སྐྱོང་གནང་བའི་ཉན་ཞིབ་ཚོགས་འདུ་འདིའི་ཐོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་མེ་ཐིའུ་མ་ཁ་ཆི་ལགས་དང་། ཨ་རིར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་གི་རྒྱ་ནག་འགན་འཛིན་ལྕམ་སོ་ཕི་རི་ཆར་སན་ལགས་ནས་ཀྱང་བོད་ནང་ལོ་ངོ་60་ལྷག་རིང་རྒྱ་གཞུང་གིས་བོད་མིའི་ཐོག་བཙན་གནོན་དང་། བོད་མིའི་རྒྱ་བསྒྱུར་རྒྱུའི་སྲིད་བྱུས་སྣ་མང་ལག་བསྟར་བྱེད་བཞིན་ཡོད་པ་ཐེར་འདོན་དང་སྦྲགས། ཨ་རིའི་གཞུང་ནས་བོད་དོན་རྒྱབ་སྐྱོར་དང་སྲིད་བྱུས་ཀྱི་ཁྲིམས་འཆར་དེ་གང་མགྱོགས་གཏན་འབེབས་གནང་ཐུབ་ཡོང་བ་དང་། བོད་དོན་འབྲེལ་མཐུད་པ་ཞིག་འཕྲལ་དུ་བསྐོ་གཞག་ཡོང་བའི་རེ་སྐུལ་ཞུས་གནང་སོང་། གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་ལགས་ཀྱིས་ད་རེས་ཉན་ཞིབ་མཇུག་བསྡོམས་གནང་སྐབས་ཁོང་གིས། None of us are going anywhere. We are going to continue to focus in on this issue. རྒྱ་ནག་གཞུང་གིས་བོད་པའི་གནད་དོན་འདི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་མ་བྱུང་བའི་རྗེས་ཨ་མི་རི་ཀའི་གྲོས་ཚོགས་ངོས་ནས་བོད་དོན་ལ་རྒྱབ་སྐྱོར་བྱེད་ཀྱི་མིན་པའི་འཁྲུལ་སྣང་འོག་གནས་ཡོད་པ་དེ་ནི་ནོར་འཁྲུལ་ཞིག་ཡིན་པ་དང་། ཨ་རིའི་ངོས་ནས་བོད་མིའི་འཐབ་རྩོད་ལ་མུ་མཐུད་རྒྱབ་སྐྱོར་སྔར་ལྷག་གནང་རྒྱུ་ཡིན་པ་ནན་བརྗོད་གནང་སོང་། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་ནག་པེ་ཅིང་དུ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོས་བོད་ནང་གཟིགས་སྐོར་དུ་ཕེབས་རྒྱུར་རྒྱ་ནག་གཞུང་ལ་རེ་སྐུལ་ཐེངས་གསུམ་ཞུ་དགོས་བྱུང་འདུག། དེ་ཡང་རྒྱ་ནག་པེ་ཅིང་དུ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་ཊེ་རི་བྷ་རན་སི་ཊེད་ལགས་སྔ་ལོ་ཡི་སྤྱི་ཟླ་5་པའི་ནང་བོད་དུ་གཟིགས་སྐོར་མ་གནང་གོང་། བོད་ནང་བསྐྱོད་རྒྱུའི་ཐད་རྒྱ་ནག་གཞུང་ལ་ཐེངས་གསུམ་རེ་སྐུལ་ཞུས་ཀྱང་། དེ་དག་ལ་དང་ལེན་མ་བྱས་པའི་ཐད་ཐུགས་བློ་མ་ཁེངས་པའི་རྣམ་པའི་ཐོག་ནས་རྒྱ་ནག་ལ་སྐྱོན་བརྗོད་གནང་བ་དང་སྦྲགས། རྗེས་སུ་བོད་ནང་བསྐྱོད་པའི་སྐབས་ཐེངས་གཅིག་རིང་ས་གནས་ཀྱི་སློབ་ཕྲུག་དང་དགེ་རྒན་ཁག་ཅིག་ལ་ཐུག་ནས་བཀའ་མོལ་བྱུང་བ་ལས། དེ་མིན་ས་གནས་གཞན་ཁག་ཏུ་མྱོང་ཚོར་མི་འདྲ་བ་སྣ་ཚོགས་བྱུང་ཞེས། ཁོང་རྒྱ་ནག་ནས་ཨ་མི་རི་ཀར་ཕྱིར་ཕེབས་མ་གནང་གོང་སྤྱི་ཟླ་9་པའི་ཚེས་29་ཉིན་ཨེ་པི་གསར་སྤེལ་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། སྐུ་ཞབས་ཊེ་རི་བྷ་རན་སི་ཊེད་ནི་དེ་སྔ་མི་ལོ་20་ལྷག་རིང་ཨ་མི་རི་ཀའི་ལོ་ཝ་མངའ་སྡེ་ཡི་སྲིད་སྐྱོང་གནང་ཡོད་པ་དང་། ཕྱི་ལོ་2017་ལོར་རྒྱ་ནག་ནང་བཅའ་སྡོད་ཨ་རིའི་གཞུང་ཚབ་ཆེན་མོར་བསྐོ་གཞག་རྗེས། གཞུང་ཚབ་ཆེན་མོ་སྐུ་ཞབས་ཁོང་གིས་སྣེ་ཁྲིད་པའི་གཟིགས་སྐོར་སྐུ་ཚབ་ཚོགས་པ་ཞིག་མཚོ་སྔོན་དང་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་བོད་ནང་གི་ས་ཁུལ་ཁག་ཏུ་2019་ལོ་ཡི་ཕྱི་ཟླ་5་པའི་ཚེས་18་ནས་25་བར་འཚམས་གཟིགས་གནང་ཡོད་པ་དང་། ཁོང་བོད་ནས་རྒྱ་ནག་ཏུ་ཕྱིར་ལོག་པའི་རྗེས་འཚམས་གཟིགས་དང་འབྲེལ་བའི་ཡོངས་ཁྱབ་བསྒྲགས་གཏམ་ཞིག་སྤེལ་བའི་དེའི་ནང་། རྒྱ་ནག་གཞུང་གིས་བོད་དང་རྒྱ་ནག་དབར་གྱི་མི་མཐུན་པའི་གནད་དོན་ཁག་སེལ་བའི་ཆེད་༧གོང་ས་ཏཱ་ལའི་བླ་མ་མཆོག་དང་ཁོང་གི་སྐུ་ཚབ་བར་སྔོན་འགྲོ་ཡི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གྲོས་མོལ་གནང་དགོས་པའི་སྐུལ་མ་གནང་ཡོད་པར་བརྟེན། སྐབས་དེར་རྒྱ་ནག་གཞུང་གིས་འདི་ནི་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱས་པ་ཞིག་ཡིན་པ་སྐྱོན་བརྗོད་བྱས་ཡོད་པ་རེད། རྒྱ་ནག་ནང་བཅའ་སྡོད་ཨ་རིའི་གཞུང་ཚབ་ཆེན་མོ་ཁོང་བོད་དུ་འཚམས་གཟིགས་སུ་ཕེབས་པ་འདི་ནི། ཕྱི་ལོ་2018་ལོར་ཨ་རིའི་གཞུང་གིས་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་གཞི་གཏན་འབེབས་གནང་རྗེས་ཨ་རི་ཡི་དཔོན་རིགས་བོད་དུ་ཕེབས་མཁན་ཐོག་མ་དེ་ཆགས་ཡོད་པ་རེད། ཕྱི་ཟླ་10་པའི་ཚེས་1་ཉིན་མོ་དེ་བཞིན་ཕྱི་ལོ་1949་ལོར་རྒྱ་ནག་དམར་ཤོག་ཚོགས་པས་རྒྱ་ནག་གི་སྲིད་དབང་བཟུང་སྟེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བ་བཙུགས་པའི་ཉིན་མོ་ཞེས་ལོ་ལྟར་སྲུང་བརྩི་བྱེད་སྲོལ་ཡོད་ཀྱང་། བོད་མི་ཚོར་མཚོན་ན་ཉིན་མོ་འདི་ནི་འདས་པའི་ལོ་རྒྱུས་ནང་གྱོང་གུད་ཤུགས་ཆེ་ཕོག་པའི་ཉིན་མོ་ཞིག་ལ་ངོས་འཛིན་གནང་གི་ཡོད་པ་མ་ཟད། ཉིན་འདིར་འཛམ་གླིང་ས་ཕྱོགས་གང་སར་བོད་མི་ཚོས་རྣམ་པ་འདྲ་མིན་གྱི་ལམ་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་གྱི་ཡོད་ཅིང་། རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལྔ་ཡི་གོ་སྒྲིག་འོག་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ནམ་རྒྱུན་སྤྱི་ཟླ་10་པའི་ཚེས་པ་1་ཉི་མ་ནི་རྒྱ་ནག་ནང་རྒྱལ་སྟོན་དུས་ཆེན་ལ་སྲུང་བརྩི་བྱ་སྲོལ་ཡོད་པ་བཞིན། ད་ལན་ཡང་2020་ལོ་གི་ཟླ་བ་10་པ་གི་ཚེས་པ་1་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་ངོ་ཧྲིལ་བོ་71་འཁོར་བ་གི་དུས་དྲན་འདི་སྐབས་བསྟུན། བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ཁུལ་དུ། བཙན་བྱོལ་བོད་མིའི་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཁག་ལྔ་ནས། རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་བ་དང་འབྲེལ། ལོ་རྒྱུས་ཐོག་བོད་མི་ས་ཡ་གཅིག་ལྷག་རྒྱ་ནག་གཞུང་གིས་དམར་གསོད་བཏང་བ་དང་། ད་ལྟ་ཡང་བོད་མི་མང་བོ་རྒྱ་ནག་གི་བཙོན་དུ་ཚུད་ཡོད་པ་སོགས་གསལ་སྟོན་གནང་ཡོད་པ་རེད། སྐབས་དེར་བཙན་བྱོལ་བོད་མིའི་གཞུང་འབྲེལ་མིན་པ་གི་ཚོགས་པ་ཁག་གི་བསྒྲགས་གཏམ། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་གི་ཚོགས་གཙོ་ཚེ་བརྟན་ནོར་བུ་ལགས་ནས་ལྗགས་ཀློག་གནང་བ་གི་ནང་། རྒྱ་གར་གཞུང་གིས་བོད་དེ་རང་བཙན་གཙང་མ་གི་རྒྱལ་ཁབ་ཟིག་ཡིན་པར་ཞལ་བཞེས་གནང་དགོས་པ་དང་། སྤྱི་ལོ་1959་གི་ལོར་རྒྱ་དམར་གཞུང་གིས་བོད་ཁྲིམས་འགལ་གྱི་ཐོག་ནས་བཙན་བཟུང་གི་འོག་གནས་ཡོད་པ་ངོས་བཞེས་དང་། རྒྱལ་སྤྱིའི་སྲིད་གཞུང་ཁག་གིས་རྒྱ་ནག་གཅིག་གི་སྲིད་བྱུས་མཇུག་སྒྲིལ་གནང་དགོས་པ་གི་འབོད་སྐུལ་གནང་གི་འདུག། རྒྱལ་ཁབ་ཁག་གི་སྲིད་གཞུང་གིས་ཕྱོགས་ཡོངས་ནས་སྟོབས་དང་ལྡན་པའི་རྒྱ་ནག་དམར་པོའི་དབང་འཛིན་རིང་ལུགས་ཀྱི་སྲིད་དབང་ལ་ནུས་པ་ལྡན་པའི་འགྲན་རྩོད་བྱས་ཏེ། རྒྱ་ནག་གཅིག་གི་སྲིད་བྱུས་ཟེར་བ་མཇུག་སྒྲིལ་རྒྱུའི་འབོད་སྐུལ་བྱེད་རྒྱུ་དང་ཆབས་ཅིག། གཞན་ཡང་དེའི་ནང་རྒྱ་ནག་དམར་པོའི་གཞུང་བཙུགས་ནས་ལོ་71་ཟེར་བ་དེ་བོད་མི་རྣམས་ཀྱི་ངོས་ནས་བཤད་ན། ཉིན་མོ་དེ་ནི་བོད་འདི་གདུག་རྩུབ་ཆེན་པོས་བཙན་བཟུང་བྱས་པ་གི་དྲན་སྐུལ་ཟིག་ཡིན་ལ། ང་ཚོས་ངེས་པར་དུ་ཐུན་མོང་གི་ཐོག་ནས་ལས་འགུལ་སྤེལ་ནས། རྒྱ་དམར་སྲིད་གཞུང་འགོ་བཙུགས་པ་གི་དྲན་གསོ་ལ་ངོ་རྒོལ་བྱེད་བཞིན་ཡོད་པ་དང་། རྒྱ་ནག་གིས་རྒྱ་སྐྱེད་རིང་ལུགས་ཀྱི་སྲིད་ཇུས་ལག་བསྟར་དང་། འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཅས་གཏོང་གི་ཡོད་པར་བརྟེན། སྤྱི་ལོ་2022་ལོར་རྒྱ་ནག་ནང་དགུན་དུས་ཨོ་ལིམ་ཕིག་གི་འཚོགས་རྒྱུར་ཕྱིར་འཐེན་གནང་དགོས་པ་གི་འབོད་སྐུལ་གནང་གི་འདུག། ཁྲིམས་དང་གཞི་རྩའི་མཐུན་གྱི་མེད་པས། ང་ཚོས་རྒྱལ་སྤྱིའི་ཨོ་ལིམ་ཕིག་གི་འགྲན་ཚོགས་ཀྱི་མིའི་རིགས་ཀྱི་བཟང་སྤྱོད་ཀྱི་གཏན་འབེབས་ལྟར། ཕྱི་ལོ་2022་ལོར་ཨོ་ལིམ་ཕིག་དགུན་དུས་རྒྱ་ནག་ནང་ཚུགས་རྒྱུར་ངེས་པར་དུ་ཕྱིར་འཐེན་བྱ་རྒྱུའི་རེ་སྐུལ་བྱེད་བཞིན་ཡོད། གཞན་ཡང་བོད་ཀྱི་གཞོན་ནུའི་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས། རྒྱ་ནག་གཞུང་གིས་བོད་ནང་ད་བར་སྡུག་སྦྱོང་བཏང་བ་ངོས་ལེན་དང་། མགྱོགས་མྱུར་བོད་ཀྱི་གནད་དོན་སེལ་ཐུབ་པ་དགོས་པ་གི་ནན་སྐུལ་གནང་གི་འདུག། དགྲ་བོ་རྒྱ་དམར་གཞུང་གིས་ད་ལྟའི་བར་དུ་བོད་ནང་གི་སྡུག་སྦྱོང་བཏང་བ་འདི་ལ་ཁོ་རང་ཚོས་ངོས་ལེན་བྱེད་དགོས་ཡ་དང་། གང་ནས་མྱུར་དུ་ཨ་ནི་བོད་པའི་གི་གནད་དོན་འདི་སེལ་དགོས་ཡ། ལྷག་པར་དུ་ཡང་གི་བོད་པའི་གི་འཐབ་རྩོད་འདི་བདེན་དོན་གྱི་འཐབ་རྩོད་ཅིག་ཡིན་དུས་ཙམ་པ་ལ་སེལ་དགོས་ཡ་ཅིག་དང་། འདི་ལ་ཨ་ནི་རྒྱལ་སྤྱིའི་མི་མང་ཐོག་ནས་ཀྱི་རྒྱབ་སྐྱོར་གྱི་ཐོག་ནས་ཀྱི་སེལ་ཡ་གི་གནས་སྟངས་ཆགས་བསྡད་ཡོད་ཟེར་འདི་ཞུ་ཡ་ཡིན་ལགས། ཐེངས་འདིའི་ལས་འགུལ་གོ་སྒྲིག་གནང་མཁན་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཁག་ལྔ་ནི། བོད་ཀྱི་གཞོན་ནུའི་ལྷན་ཚོགས་དང་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ། 93་དང་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་བཅས་ནས་ཉི་མ་འདི་ནི་མུན་ནག་གི་ཉི་མ་ཟིག་ལ་ངོས་འཛིན་དང་འབྲེལ། རྒྱ་ནག་གིས་བཙན་བཟུང་གིས་བོད་ནི་འཛམ་གླིང་ཐོག་བཀག་རྒྱ་དང་གཉའ་གནོན་ཆེ་ཤོས་ཀྱི་ཡུལ་ལུང་ཟིག་ཡིན་པ་དང་། རྒྱ་ནག་གཞུང་གིས་ཡུ་གུར་མི་རིགས་ས་ཡ་གཅིག་ལྷག་ཉེས་མེད་བཙོན་ཁང་དུ་བཅུག་ཡོད་པ། རྒྱ་ནག་གི་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཟེར་བས་ཧོང་ཀོང་གི་རང་དབང་འཕྲོག་ཡོད་པ། ལྷོ་སོག་པོའི་སྐད་ཡིག་རྩ་གཏོར་གཏོང་བཞིན་པ་དང་། རྒྱ་རིགས་ཁྲིམས་རྩོད་པ་དང་བུད་མེད་ཐོབ་ཐང་གི་ལས་འགུལ་བ་མང་བོ་བཀག་ཉར་གྱི་འོག་བཞག་ཡོད་པ། ཐའེ་ཝན་ལ་བཙན་ཤེད་ཀྱི་ཐོག་ནས་འཇིགས་སྐུལ་བྱེད་བཞིན་པ་དང་། རྒྱ་གར་དང་ཨ་མི་རི་ཁ། ཡུ་རོབ་སོགས་ཀྱི་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་རྒྱ་ནག་གི་སོ་ཉུལ་བཙུགས་ཏེ། སྤྱི་ཚོགས་བདེ་འཇགས་ལ་གཏོར་བཤིག་གཏོང་གི་ཡོད་པས། ཐ་ཤལ་གྱི་སྤྱོད་བབ་དེ་ཚོར་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་གསལ་སྟོན་གནང་ཡོད་ཅིང་། ཉི་མ་འདིར་རྒྱལ་སྤྱིའི་ཁྱོན་དུ་གཞུང་འབྲེལ་མིན་པ་གི་ཚོགས་པ་ཁག་200་ལྷག་གིས། རྒྱལ་ཁབ་36་གི་ནང་ཉིན་རྒྱ་དུས་གཅིག་ཏུ་རྒྱ་ནག་གཞུང་ལ་ངོ་རྒོལ་ལས་འགུལ་སྤེལ་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་45་པ་འཚོགས་བཞིན་པ་དང་བསྟུན། སུད་སི་སྐུ་ཚབ་དོན་གཅོད་ཁང་ནས་ཟུར་དུ་འཚོགས་པའི་བགྲོ་གླེང་ལས་རིམ་ཞིག་གི་ཐོག་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན། ནང་སོག། རྒྱ་ནག་བཅས་ནང་མི་རིགས་རྩ་གཏོར་དང་། འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གཏོང་བཞིན་པར་སྐྱོན་བརྗོད་གནང་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཨ་རི་ནས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། Madam President, we draw the Council's attention to the egregious human rights violations of Tibetans by China. སུད་སི་གི་གྲོང་ཁྱེར་ཇི་ནི་ཝ་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་45་པ་འཚོགས་བཞིན་པ་དང་བསྟུན་ནས། སྤྱི་ཟླ་9་པའི་ཚེས་29་ཉིན་སུད་སི་སྐུ་ཚབ་དོན་གཅོད་ཁང་གི་ངོས་ནས། བོད་དང་ཤིན་ཅང་། ནང་སོག། དེ་བཞིན་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་དང་འབྲེལ་བའི་ཆེད་ལས་མི་སྣ་གདན་ཞུ་གིས་དྲ་ཐོག་གི་ཐད་གཏོང་གླེང་མོལ་ལས་རིམ་ཞིག་སྐོང་ཚོགས་གནང་བའི་ཐོག་རྒྱ་ནག་གཞུང་གིས་གོང་ཞུས་རྒྱལ་ཁབ་ནང་ངལ་རྩོལ་བསྒྱུར་བཀོད་ཀྱི་ལས་གཞི་དང་གསང་ཞིབ་ཉུལ་ལྟའི་འཕྲུལ་ལས་བེད་སྤྱོད་བྱས་པ་དང་། མི་རིགས་རྩ་བརླག་གི་སྲིད་ཇུས་ལག་བསྟར་བྱས་ཏེ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་བཞིན་ཡོད་པའི་སྐོར་གླེང་སློང་གནང་སོང་། Of mass subjugation, surveillance, camps and cultural genocide. སྐབས་དེར་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷ་སྒྲོན་བཀྲས་མཐོང་ལགས་ཀྱིས། How could this be? In the 21st century, ཉེ་ཆར་James Foundation ཐེབས་རྩ་ཁང་གིས་འདོན་སྤེལ་གནང་བའི་སྙན་ཐོ་དེའི་ནང་། རྒྱ་ནག་གཞུང་གིས་ཤིན་ཅང་ལྟར་བོད་ནང་གི་ཞིང་འབྲོག་མང་ཚོགས་འབུམ་ལྔ་ཙམ་དམག་གི་རང་བཞིན་ལྡན་པའི་སྦྱོང་བརྡར་བསྟི་གནས་ཁང་དུ་བཙན་ཁྲིད་ཀྱིས་ངལ་རྩོལ་བསྒྱུར་བཀོད་བྱེད་བཞིན་པའི་གནས་ཚུལ་ཐོན་པ་དེ་ནི། ཧ་ལས་པའི་ཛ་དྲག་གི་གནད་དོན་ཞིག་ཡིན་པ་མ་ཟད། དེ་ཡང་རྒྱ་ནག་གཞུང་གིས་མནར་གཅོད་དང་བཙན་གནོན་གྱི་ལས་གཞི་དེ་འདྲ་དུས་རབས་21་ནང་ལག་བསྟར་བྱེད་ཐུབ་པའི་རྒྱུ་མཚན་གཙོ་བོ་གཅིག་ནི། རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་བོད་དེ་འཛམ་གླིང་དང་ཐག་རིང་བཞག་པའི་བརྒྱུད། བོད་ནང་ཕྱི་རྒྱལ་གཞུང་འབྲེལ་མི་སྣ་དང་གསར་འགོད་པ། བོད་མིའི་གཞུང་འབྲེལ་སྐུ་ཚབ་སོགས་སུ་ཡང་རང་དབང་ལྡན་པའི་ཐོག་འགྲུལ་བཞུད་ཐད་འགོག་རྐྱེན་བཟོ་བཞིན་ཡོད་ཙང་ཡིན་པ་སྐྱོན་བརྗོད་གནང་སོང་། ཁོང་གིས་ད་དུང་བོད་ནང་འགྲུལ་བཞུད་ཐད་རྒྱ་ནག་གིས་འགོག་རྐྱེན་བཟོས་པ་བཞིན། བོད་ནས་བཙན་བྱོལ་དུ་བྲོས་བྱོལ་དུ་སླེབས་མཁན་བོད་མིའི་གྲངས་འབོར་ཡང་ཧ་ལས་པའི་ཉུང་དུ་ཕྱིན་ཡོད་སྐོར་གསུངས་སོང་། Where thousands of Tibetans used to escape on foot every year into Nepal and then India. ཕྱི་ལོ་2017་ལོར་ཆ་མཚོན་ན་བོད་ནས་བཙན་བྱོལ་དུ་སླེབས་མཁན་བོད་མི་གྲངས་80་བྱུང་འདུག་ལ། ཕྱི་ལོ་2019་ལོར་བོད་མི་18་མ་གཏོགས་བྱུང་མེད་པ་རེད། གྲངས་འབོར་དེ་ཚོ་ཉུང་དུ་ཕྱིན་པའི་རྒྱུ་མཚན་ནི་རྒྱ་གཞུང་གིས་བོད་ཐོག་དམ་དྲག་སྔར་ལྷག་བྱེད་ཀྱི་ཡོད་པ་མ་ཟད། དེ་ཡང་དེང་དུས་ཀྱི་འཕྲུལ་ལས་དང་འཕྲུལ་ཆས། དཔེར་ན་མི་མེད་གནམ་གྲུ་ཆུང་ཆུང་Drone་སོགས་བེད་སྤྱོད་ཀྱིས་བོད་མིའི་ཐོག་མྱུལ་ཞིབ་རྒྱ་ཆེར་བྱེད་ཀྱི་ཡོད་པ་དང་། སོ་ཉུལ་ལས་དོན་སྤེལ་བའི་བརྒྱུད་བོད་མིའི་ཐོག་གནས་ཚུལ་རྒྱུས་ལོན་བྱས་པ། ཉེན་རྟོག་སྐོར་ཆགས་པའི་ལས་ཁུངས་མང་པོ་གསར་འཛུགས་བྱས་པ་མ་ཟད། སྤྱི་ཚོགས་དྲ་ལམ་ཝི་ཅེཊ་སོགས་ཀྱི་ནང་བོད་མིའི་ཐོག་ལྟ་སྲུང་ནན་པོ་བྱས་ཏེ། གང་ལྟར་བོད་དེ་རྒྱ་ནག་གཞུང་གིས་སྤྱི་ཡོངས་ནས་དབང་བསྒྱུར་བྱས་ཡོད། And as Tibetans have been insisting from the beginning, རྒྱ་ནག་གཞུང་གིས་བོད་མིའི་འགོག་རྒོལ་གྱི་ལས་འགུལ་དེ་ལམ་ལྷོང་མི་ཡོང་བའི་ཆེད། མུ་མཐུད་རྒྱ་གཞུང་གིས་བོད་མིའི་ངོ་བོ་དང་རིག་གཞུང་། ཆོས་དང་སྐད་ཡིག་རྩ་བརླག་གཏོང་ཐབས་བྱེད་ཀྱི་ཡོད་ན་ཡང་། བོད་མི་ཚོས་རྒྱ་གཞུང་ལ་མགོ་སྒུར་རྒྱུ་མེད་པ་མ་ཟད། བོད་མིའི་འཐབ་རྩོད་དེ་མུ་མཐུད་གནས་རྒྱུ་ཡིན་པ་གསུངས་སོང་། དེ་ཡང་ད་རེས་དྲ་ཐོག་གི་གླེང་མོལ་འདིའི་ཐོག་གཏམ་བཤད་གནང་མཁན་གཞན་ཞིག་ནི། ཨ་རི་ནང་རྟེན་གཞི་བྱས་པའི་ནང་སོག་འགྲོ་བ་མིའི་ཐོབ་ཐང་བསྟི་གནས་ཁང་གི་འགན་འཛིན་སྐུ་ཞབས་ཨེན་ཀེ་བ་ཏུ་ཏོ་གུ་ཆུ་ཡིན་པ་དང་། ཁོང་གིས་སྐབས་དེར་རྒྱ་ནག་གཞུང་གིས་ནང་སོག་གམ་ལྷོ་སོག་ནང་གི་ཤེས་ཡོན་སྲིད་བྱུས་ལ་འགྱུར་བ་བཏང་སྟེ། དེ་གའི་སློབ་གྲྭ་ཁག་གི་སློབ་ཚན་དང་སློབ་ཁྲིད་ཡོངས་རྫོགས་སོག་པོའི་སྐད་ཡིག་ཚབ་ཏུ་རྒྱ་སྐད་ཐོག་སློབ་ཁྲིད་བྱ་རྒྱུའི་སྲིད་བྱུས་ལག་བསྟར་བྱས་ཡོད་པ་དང་འབྲེལ། ཁོང་གིས་ནང་སོག་ནང་མི་མང་ཡོངས་རྫོགས་ནས་རྒྱ་གཞུང་གི་ད་རེས་རིག་གཞུང་རྩ་གཏོར་གྱི་སྲིད་བྱུས་དེར་མཐའ་གཅིག་ཏུ་ངོ་རྒོལ་དང་ངོས་ལེན་བྱས་མེད་པའི་སྐོར་གླེང་སློང་གནང་སོང་། In addition to this, the other method of intimidation include, like, ཡིན་ན་ཡང་རྒྱ་ནག་གཞུང་གིས་འཆར་ཅན་ལྟར་ད་རེས་ནང་སོག་གི་ཞི་བའི་ལས་འགུལ་སྤེལ་མཁན་ཚོར་འཛིན་བཟུང་བྱས་ཏེ། ད་ལྟ་ཤེས་རྟོགས་བྱུང་བར་ང་ཚོའི་ལས་འགུལ་བ་4000ནས་5000ཙམ་ད་ལྟའི་ཆར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད། དེ་མ་ཟད་རྒྱ་ནག་གཞུང་གིས་མང་ཚོགས་རྣམས་ལས་འགུལ་ནང་མཉམ་ཞུགས་མ་བྱས་པའི་ཐབས་ལམ་གཞན་ཁག་ཅིག་ནི། སློབ་ཕྲུག་ཡིན་ན་སློབ་གྲྭ་ནས་ཕྱིར་འབུད་བཏང་བ་དང་། ལས་བྱེད་ཡིན་ན་ལས་གནས་ནས་བཙན་སྐུལ་བྱས་ཏེ་གནས་དབྱུང་བཏང་བ་དང་། མཉམ་དུ་ལས་ཀའི་ཁེ་ཕན་རྣམས་ཕྱིར་བསྡུ་བྱས་པ། དངུལ་ཁང་ནས་བུན་གཡར་གྱི་ཁེ་ཕན་མེད་པ་བཟོས་པ། སྒེར་གྱི་ས་ཁང་རྣམས་བཙན་དབང་གིས་གཞུང་བཞེས་བཏང་བ་སོགས་བྱེད་ཀྱི་ཡོད། དེ་ཡང་ད་རེས་དྲ་ཐོག་གླེང་མོལ་འདིའི་ཐོག་ཨ་རིར་རྟེན་གཞི་བྱས་པའི་རྒྱ་རིགས་སྤྱི་དམངས་སྟོབས་ཤུགས་ཚོགས་པའི་ཚོགས་གཙོ་ཡང་ཇི་ལིན་དང་། རྒྱལ་སྤྱིའི་ཡུ་གུར་ཚོགས་པའི་ཚོགས་གཙོ་ཌོལ་ཀུན་ཨི་ས་ལགས་ནས་ཀྱང་ཤིན་ཅང་དང་རྒྱ་ནག་ནང་ད་ལྟ་ཇེ་སྡུག་ཏུ་འགྲོ་བཞིན་པའི་གནས་ཚུལ་ཁག་ཅིག་མངོན་གསལ་གནང་སོང་ལ། གླེང་སློང་ཐོག་གཏམ་བཤད་གནང་མཁན་ཚང་མས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་རྒྱུའི་ཐབས་ལམ་ཡག་ཤོས་ཤིག་ནི། རྒྱལ་སྤྱིའི་རྒྱལ་ཁབ་མཉམ་སྡེབ་ཀྱིས་དམིགས་བསལ་ཆེད་ལས་དང་སྡེ་ཚན་ཆེད་འཛུགས་གནང་སྟེ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པ་དགོངས་ཚུལ་བཏོན་གནང་སོང་། བརྙན་པར་སྒྲིག་སྦྱོར་བ་པ་སངས་དོན་ལྡན་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁང་ནས་ཕྱི་ལོ་2021ལོ་ཡི་སྲིད་སྐྱོང་གི་དངོས་གཞིའི་འོས་མི་གཉིས་ལ་གཏན་འབེབས་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། འོས་བསྡུ་སྤྱི་ཁྱབ་འགན་འཛིན་དབང་འདུས་ཚེ་རིང་མཆོག་ནས། སྤྱི་ལོ་2021ལོ་གི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་དངོས་གཞིའི་འོས་གཞི་གྲངས་གཉིས་ལ་གཏན་འབེབས་ཐག་གཅོད་གནང་ཡོད་པ་འགྲེལ་བརྗོད་གནང་གི་འདུག། འོས་བསྡུའི་སྒྲིག་གཞི་དོན་ཚན་67པའི་ནང་གསེས་བཞི་པའི་ནང་། དབུས་འོས་བསྡུ་ལས་ཁང་ནས་སྔོན་འགྲོའི་འོས་གཞིར་སྒྲིག་གསལ་འོས་ཆོས་ཚང་ཡོད་མེད་དང་། དཔྱ་དངུལ་འབུལ་ཆད་ཡོད་མེད་བརྟག་ཞིབ་རྩད་གཅོད། དགོངས་ཞུའི་རིགས་བཅས་གྲུབ་རྗེས་སྲིད་སྐྱོང་གི་དངོས་གཞིའི་འོས་གཞི་གཉིས་ལས་མ་ཉུང་བ་གསལ་བསྒྲགས་བྱེད་དགོས། ཞེས་པའི་དགོངས་དོན་བཞིན་དབུས་འོས་བསྡུ་ལྷན་ཚོགས་ནས་འོས་གཞི་འདོན་ཕྱོགས་དང་འབྲེལ་བའི་འོས་གཞིའི་དོན་ཚན་ཁག་ལ་ཞིབ་འཇུག་གིས། ཕྱི་ལོ་2021ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་དངོས་གཞིའི་འོས་གཞི་གྲངས་གཉིས་ལ་གཏན་འབེབས་ཐག་གཅོད་ཞུས་པ་ཡིན། ཁོང་གིས་གལ་ཏེ་གྲངས་ཚད་གཅིག་གྱུར་གྱི་དངོས་གཞིའི་འོས་མི་གཉིས་ཐོན་པ་ཡིན་ཚེ་འོས་གཞི་གསུམ་འདོན་རྒྱུ་དང་། གལ་ཏེ་དངོས་གཞིའི་འོས་གཞི་དང་པོ་གྲངས་ཚད་གཅིག་གྱུར་གཉིས་ཐོན་ཚེ། དེ་གཉིས་ཀ་རང་ལ་འོས་གཞིར་ཐག་གཅོད་ཞུ་རྒྱུ་ཡིན་པ་གསུང་གི་འདུག་ཅིང་། འོས་བསྡུ་བཀོད་རྒྱ་ས་གནས་སུ་འབྱོར་རྒྱུའི་ལམ་འགོར་དུས་ཚོད་ནི། 2020ལོ་གི་ཟླ་བ་12པ་གི་ཚེས་པ་2ནས་2020ལོ་གི་ཟླ་བ་12པ་གི་ཚེས་པ་12གི་བར་ཡིན་པ་དང་། ས་གནས་སུ་མང་ཚོགས་འདུ་འཛོམས་དང་དྲིལ་བསྒྲགས་ཀྱི་དུས་ཚོད་ནི་2020ལོ་གི་ཟླ་བ་12པ་གི་ཚེས་པ་13ནས་2020ལོ་གི་ཟླ་བ་12པ་གི་ཚེས་པ་22གི་བར་ཡིན་པ། བོད་མིའི་སྒྲིག་འཛུགས་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུ་ཆེན་མོའི་དུས་ཚེས་ནི། 2021ལོ་གི་ཟླ་བ་དང་པོ་གི་ཚེས་པ་3ཉི་མ་ཡིན་པ་གསལ་འདོན་གནང་གི་འདུག། བོད་མིའི་སྒྲིག་འཛུགས་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུ་ཆེན་མོའི་དུས་ཚོད། ཕྱི་ལོ་2021གི་སྤྱི་ཟླ་དང་པོའི་ཚེས་3། ལྔ་པ། ས་གནས་སུ་སྔོན་འགྲོའི་འོས་ཤོག་གྲངས་བཤེར་བྱ་རྒྱུའི་དུས་ཚོད། ཕྱི་ལོ་2021སྤྱི་ཟླ་དང་པོའི་ཚེས་5ནས་21གི་སྤྱི་ཟླ་དང་པོའི་ཚེས་11བར་དུ་རེད། དབུས་འོས་བསྡུ་ལས་ཁང་ནས་སྔོན་འགྲོའི་འོས་ཤོག་གྲངས་བཤེར་ཕྱོགས་བསྡོམས་བྱ་རྒྱུ་གི་དུས་ཚོད་ནི། 2021ལོ་གི་ཟླ་བ་དང་པོ་གི་ཚེས་པ་29ནས་2021ལོ་གི་ཟླ་བ་2པ་གི་ཚེས་པ་7བར་ཡིན་པ་དང་། སྒྲིག་གསར་འོས་དམིགས་དྲུག་ལས་མ་མང་བ་སྔོན་འགྲོའི་འོས་གཞིར་གསལ་བསྒྲགས་བྱ་རྒྱུ་གི་དུས་ཚེས་ནི། 2021ལོ་གི་ཟླ་བ་2པ་གི་ཚེས་པ་8ཉི་མ་ཡིན་པ་དང་། བོད་མིའི་སྒྲིག་འཛུགས་སྲིད་སྐྱོང་གི་དངོས་གཞིའི་འོས་བསྡུ་ཆེན་མོའི་དུས་ཚེས་ནི། 2021ལོ་གི་ཟླ་བ་4པ་གི་ཚེས་པ་11ཉི་མ་ཡིན་པ་དང་། སྤྱི་ཟླ་5པའི་ཚེས་པ་14ཉི་མ་འདེམས་ཐོན་སྲིད་སྐྱོང་གསལ་བསྒྲགས་བྱ་རྒྱུ་གི་ཐག་གཅོད་གནང་ཡོད་པ་རེད། དངོས་གཞིའི་འོས་ཤོག་གྲངས་བཤེར་ཕྱོགས་བསྡོམས་བྱ་རྒྱུའི་དུས་ཚོད། ཕྱི་ལོ་2021གི་ཕྱི་ཟླ་5པའི་ཚེས་5ནས། 21གི་5པའི་ཚེས་13བར་དུ། 18པ། བོད་མིའི་སྒྲིག་འཛུགས་ཀྱི་འདེམས་ཐོན་སྲིད་སྐྱོང་གསར་འགོད་གསལ་བསྒྲགས་བྱ་རྒྱུའི་དུས་ཚོད་དེ་ཕྱི་ལོ་2021གི་ཕྱི་ཟླ་5པའི་ཚེས་14། འོས་བསྡུ་ལས་ཁང་ནས་དེ་མཚུངས་སུ་སྐབས་17པ་གི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ལས་རིམ་ཀྱང་གཏན་འབེབས་ཐག་གཅོད་གནང་ཡོད་ཅིང་། འཛམ་གླིང་འདིར་ཁོ་བིད་19ཏོག་དབྱིབས་རིམས་ནད་ཀྱི་དཀའ་ངལ་སོགས་དམིགས་བསལ་ཛ་དྲག་ཆགས་ན་གདོང་ལེན་གྱི་གྲ་སྒྲིག་ཐད། འོས་བསྡུ་སྤྱི་ཁྱབ་པས་དཀའ་ངལ་ག་རེ་འཕྲད་ཀྱང་འོས་བསྡུ་ལས་རིམ་འགྲོ་ཐུབ་པར་འབད་བརྩོན་གྱི་ཆོད་སེམས་བརྟན་པོ་ཡོད་པ་འགྲེལ་བརྗོད་གནང་གི་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ལྟར་ཅིག་དམངས་གཙོ་མར་གསོལ་རས་གནང་བཞག་པ་འདི་ལ་ཡ་ད་རྩ་ཆེན་ཞེ་པོ་ཅིག་བརྩིས་བྱས་བྱས་ནས་འདི་ད་ལྟ་བར་དུ་ལ་ཡ་དུས་རིམ་སྒྲིག་བྱས་བྱས་འགྲོ་ཐུབ་ཡོད་རེད། ད་དུང་ཡིན་པས་ནས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པས་ནས་འདི་ལ་ཡ་གདོང་ལེན་བྱས་བྱས་ང་ཚོས་འགྲོ་ཐུབ་ཡ་ཐོག་ལ་ཡ་འབད་བརྩོན་བརྒྱ་ཆ་100ང་ཚོས་ཞུ་གི་ཡིན། འདི་ང་ཚོའི་གི་དང་པོ་རང་ནས་ཆོད་སེམས་ཡིན། ང་ཚོ་གསུམ་གི་ངོས་ནས་རེད་བ། ཆོད་སེམས་འདི་འདུག་སེ་ཡིན། ཁོང་གིས་ཏོག་དབྱིབས་རིམས་ནད་ལ་མཚོན་ན་རྒྱ་གར་ནང་མར་ཟག་རྒྱུ་གི་དུས་ཚོད་ལ་སླེབས་ཡོད་པ་དང་། ང་ཚོས་རྩོལ་བ་བྱས་ན་ཡོང་གི་ཡོད་པ་གི་སྒྲུབ་བྱེད་འདྲ་བོ་ཞུས་པ་ཡིན་ན། འོས་བསྡུའི་མིང་གཞུང་དེབ་འགོད་ཀྱི་གསལ་བོ་ཆགས་ཡོད་པ་དང་། གློ་བུར་གྱི་གནས་སྟངས་ཆགས་ན་དེ་ལ་དཔག་པ་གི་གདོང་ལེན་གྱི་བསམ་ཞིབ་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག་ཅིང་། ད་ཆ་ཡོངས་གྲགས་སྤྱི་ཚོགས་ནང་སྲིད་སྐྱོང་ལ་བཞེངས་མཁན་དྲིལ་བསྒྲགས་གནང་བཞིན་པ་ནི། བོད་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་དང་བྱང་ཨ་མི་རི་ཁ་གི་དོན་གཅོད་ཟུར་པ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་དང་། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། སྤྱི་འཐུས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས། བཀའ་ཟུར་རྒྱ་རི་སྒྲོལ་མ་ལགས་དང་བཀའ་ཟུར་བློ་བཟང་སྙན་གྲགས་ལགས། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས། སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་ཟུར་པ་བཀྲ་ཤིས་དབང་འདུས་ལགས་དང་། ཤི་ལོང་གནས་སྡོད་བཀྲ་ཤིས་སྟོབས་རྒྱལ་ལགས་བཅས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། བཞུགས་སྒར་རྡ་རམ་ས་ལའི་ཧིན་བོད་མཛའ་འབྲེལ་ཚོགས་པའི་གོ་སྒྲིག་འོག་ཉེ་ལམ་ལ་དྭགས་ས་མཚམས་སུ་འདས་གྲོངས་སུ་ཕྱིན་པའི་དམིགས་བསལ་མདུན་སྐྱོད་དམག་དཔུང་གི་དཔོན་རིགས་ཉི་མ་བསྟན་འཛིན་ལགས་སུ་རྗེས་དྲན་ཞུས་ཡོད་པ་རེད། ད་ལྟ་ང་ཡོད་ས་ས་ཆ་དེ་ནི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་མེག་ལོ་གྷན་ཇི་གི་ད་ལྟ་ཁྲོམ་གཞུང་དེ་རེད། ཨ་ནི་དེ་རིང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཨ་ནི་ཧིན་བོད་མཛའ་འབྲེལ་ཚོགས་པའི་གོ་སྒྲིག་འོག་ལ་ཡ་ཟླ་བ་གཅིག་སྔོན་ལ་ཡ་སྤྱི་ཟླ་8པའི་ཚེས་30ཉིན་མོ་འདས་གྲོངས་སུ་ཕྱིན་པའི་དམིགས་བསལ་མདུན་སྐྱོད་དམག་དཔུང་གི་དཔོན་རིགས་ཉི་མ་བསྟན་འཛིན་ལགས་ལ་ཡ་རྗེས་དྲན་ཞུས་གནང་གི་འདུག། གཤམ་ལ་ཡ་ད་ང་ཚོས་དེ་རིང་ལས་འགུལ་དེ་ནང་ལ་ཡ་མཉམ་ཞུགས་གནང་མཁན་ཨ་ནི་མི་སྣ་ཁག་ཅིག་ལ་ཡ་བཅར་འདྲི་ཞུ་རྒྱུ་ཡིན། Last month, Nima Tenzing la, yeah, he martyred at the border. ཟླ་བ་སྔོན་མའི་ནང་ཉི་མ་བསྟན་འཛིན་ལགས་ལ་དྭགས་ས་མཚམས་སུ་འདས་གྲོངས་སུ་ཕྱིན་ཡོད་པར་བརྟེན། དེ་རིང་ང་ཚོ་ཡིས་ཁོང་ལ་རྗེས་དྲན་ཞུ་ཆེད་འདིར་བཅར་བ་ཡིན་ལ། ཞོར་དུ་རྒྱ་ནག་གི་བྱ་སྤྱོད་ལ་ངོ་རྒོལ་སླད་ད་རེས་ཀྱི་ལས་འགུལ་འདི་སྤེལ་བ་ཡིན་ཞིང་། ལྷག་པར་དུ་མཐའ་མཚམས་སུ་རྒྱ་གར་དམག་དཔུང་མཉམ་དུ་ཡོད་པའི་ང་ཚོ་ཡི་སྤུན་གྲོགས་བོད་དམག་ཡོངས་ལ་སེམས་གཏིང་ནས་ང་ཚོ་སྤོབས་པ་ཡོད་ཅེས་གསུངས་གནང་སོང་། ཡང་སྐབས་དེར་རྩོམ་པ་པོ་དང་བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་དཔའ་བོ་ཉི་མ་བསྟན་འཛིན་ལགས་འདས་གྲོངས་སུ་ཕྱིན་པ་དེ་བློ་ཕམ་དགོས་པའི་གནས་སྟངས་ཤིག་ཡིན་ཡང་། ཕྱོགས་གཞན་ཞིག་ནས་བཤད་ན། ཁོང་འདས་གྲོངས་སུ་ཕྱིན་པ་དེ་ཡིས་རྒྱ་གར་གྱི་སྤྱི་དམངས་ཁྲོད་དུ་དམིགས་བསལ་མདུན་སྐྱོད་དམག་དཔུང་དང་། བོད་དོན་བཅས་ལ་དམིགས་བསལ་གྱི་དོ་སྣང་དང་རྒྱབ་སྐྱོར་ཐོབ་ཡོད་ཅེས་འགྲེལ་བརྗོད་གནང་སོང་། ཨ་ནི་འདིའི་བརྒྱུད་ནས་བོད་པའི་འཐབ་རྩོད་ནང་ལོགས་ལ་ཅིག་གི་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཡང་ངོས་འཛིན་བྱེད་ཐུབ་ཡ། ཚང་མས་ཀྱི་དགའ་མོས་བྱེད་ཡ་དང་སྤོབས་པ་བྱེད་ཡ་ཡོད་པ་འདི་འདྲ་ཅིག་ཨ་ནི་ཁོ་རང་གི་སྐུ་སྲོག་ཤོར་བ་དང་། འདིའི་རྐྱེན་པས་འཐབ་རྩོད་ནང་ལོགས་ལ་ཡ་ཅིག་གི་གཟེངས་སུ་ཐོན་པའི་ངོས་འཛིན་འདི་འདྲ་ཅིག་བོད་པའི་དམག་མི་ལས་ཐོབ་ཡོད་རེད། བོད་པའི་བྱིངས་མི་མང་ལས་འདི་ནང་བཞིན་ངོས་འཛིན་ཐོབ་ཡོད་རེད། ཨ་ནི་འདི་འདྲས་ཀྱི་རྒྱ་གར་ནང་ལོགས་ལ་ཡ་གོ་རྟོགས་གསར་པ་ཅིག་དང་དགའ་མོས། ཨ་ནི་སྤོབས་པ་བྱེད་ཡ་སླེབས་པའི་རྐྱེན་གྱིས་བོད་པའི་འཐབ་རྩོད་ལ་ཞེ་པོ་ཅིག་གི་ཕན་ཐོགས་ཀྱི་ཡོད་རེད། ད་ང་རང་བསམ་ཚུལ་ལ་ཁོང་དངོས་གནས་ཀྱི་དཔའ་བོ་བྱས། སོ་སོ་གི་ད་ལྟ་སོ་སོ་རྒྱལ་ཁབ་ཆེད་དུ་གཅིག་པུ་མིན་ཡ་བྱས། ད་དུང་རྒྱ་གར་གྱི་ཆེད་དུ། རྒྱ་གར་གྱི་ས་མཚམས་ཆེད་དུ། རྒྱ་གར་ལུང་པ་ཆེད་དུ། ཨ་ནི་སོ་སོའི་ས་མཚམས་ལ་ཨ་ནི་སོ་སོའི་སྲོག་བློས་བཏང་བ་དེ། ཨ་ནི་དཔེ་དུག་གསུམ་མཉམ་སྐྱེད་ཆེད་དུ་ང་ཚོ་རྒྱ་གར་དང་བོད་པ་གཉིས་ཀའི་མཉམ་རུབ་ཆེད་དུ། ཨ་ནི་ཁོང་ལ་ད་རིང་མཆོད་མེ་དང་ཨ་ནི་མཇལ་དར་ཕུལ་ཡས་ཀྱི་གོ་སྐབས་དེ་རག་པ་དེ་དངོས་གནས་མི་སྲིད་ཐུགས་རྗེ་གནང་ཞུ་ཡས་ཡིན། ཉི་མ་བསྟན་འཛིན་ལགས་ནི་རང་ལོ་51ཡིན་འདུག་པ་དང་། དམིགས་བསལ་མདུན་སྐྱོད་དམག་དཔུང་ནང་མི་ལོ་33ཙམ་ལས་ཀ་བྱས་འདུག་ཅིང་། ཁོང་ལ་བུ་ཕྲུག་གསུམ་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། ཐེངས་འདི་ཡི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལས་རིམ་དེའི་ནང་། བོད་ཀྱི་གཞས་པ་བསམ་གཏན་རྒྱ་མཚོ་དང་འགྱུར་མེད་བསྟན་འཛིན་ལགས། དེ་བཞིན་བུ་མོ་ལྷ་མོ་བཅས་ནས་བཏང་གནང་བའི་ཕ་ཡུལ་མཐོ་སྒང་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུས་པའི་རྗེས། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། སྐུ་གཟུགས་ལ་ཐུགས་ཅག་གནང་གོ། ཕ་ཡུལ་མཐོ་སྒང་ཉི་མའི་བུང་ན་བཞུགས་པའི་དགྲ་ཡི་ནི།